ལྷག་དཀར་བཟང་། དེ་རིང་ང་ཚོས་མུ་མཐུད་ནས་བོད་དང་བོད་མིའི་མགྲིན་ཚབ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཆེད་དུ་མི་ལོ་བཅུ་ཕྲག་བདུན་ལྷག་རྒྱ་ནག་དང་བདེན་དོན་འཐབ་རྩོད་བྱས་པ་ཞེས་པའི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་མཛད་པའི་ཕྱག་དེབ་འདིའི་ནང་གི་ད་ལེའུ་10་པ་ནས་ཀློག་འགོ་འཛུགས་ཀྱི་ཡིན། འདིའི་སྔོན་ལ་ལེའུ་9་པ་བར་དུ་ཀློག་ཟིན་པ་ཡིན། ཨ་ནི་དེ་བར་དུ་ད་མི་མང་གི་དགོངས་ཚུལ་གྱི་ནང་ལ་ད་ངས་མི་མང་གི་དགོངས་ཚུལ་དེ་ཚོ་ཉི་མ་ཁ་ཤས་ཀྱི་སྔོན་ལ་མ་ཤེས་མཐོང་མ་སོང་། ཨ་ནི་དགོངས་ཚུལ་དེ་ཚོ་གི་ནང་ལ་ད་ང་རང་གི་ལམ་སང་ཁ་ཐུག་ཁོ་རང་ཞུ་ཐུབ་པ་ཅིག་ཡོད་པ་དེ། ངས་ག་རེ་ཀློག་བཞིན་པ་གི་ཡི་གེ་དེ་ཚོ་ཤོག་བུ་པར་བརྒྱབ་བྱས་ཨ་ནི་འཁྲིས་ལ་ཡ་ཨ་ནི་འགྲོ་ཡ་ཡོད་པ་བཟོ་བ་ཡིན་ན་མི་དེ་ཚོ་གོ་བ་ལེན་ཡ་ད་དེ་འདྲ་ལ་ཕན་ཐོགས་ངེས་ཅན་འདུག་ལབ་ནས་དགོངས་ཚུལ་གསུངས་ཤག་དེ་ང་རང་གི་དུས་ཚོད་དུས་སུ་བཏང་བ་ཡིན་ན་བྱེད་མ་ཐུབ་ཡ་མེད་དུས་སྐབས་དེ་ལ་ཨ་ནི་ང་རང་གི་དེ་དེབ་ག་རེ་ཀློག་པ་ཡིན་ན་དེ་གི་ཤོག་བུ་དེ་ཨ་ནི་འཁྲིས་ལ་ཡ་རང་གི་འགྲོ་ཡོད་རྒྱུ་བཟོ་བཞག་གི་ཡིན། ཨ་ནི་ཕན་ཐོགས་པ་གི་རེ་བ་ཡོད། ཨ་ནི་དགོངས་ཚུལ་མང་པོ་བྲིས་ཡོད་པ་དང་དེ་ཚོ་བཀའ་དྲིན་ཆེ། དེ་རིང་ང་ཚོའི་ད་ལེའུ་10་པ་དེ་ཡིན་ན་སྡུག་བསྔལ་དང་འཕྲད་དུས་ཕན་ཐོགས་བྱུང་བའི་ཉམས་ལེན་ཁག་ཅིག་མཚམས་འདིར་ངོས་ནས་བརྗོད་དོན་གྱི་དཀྱིལ་ལ་འཇུག་མཚམས་ཅུང་ཟད་བཞག་སྟེ་མི་ཚེ་གི་ནང་གནས་སྟངས་ཤིན་ཏུ་ཐབས་སྡུག་ཅིང་རེ་བ་མེད་པར་མངོན་པའི་སྐབས་སུ་སེམས་ཤུགས་མ་ཆག་པར་གནས་ཐུབ་པ་གི་ཐབས་ལམ་གྱི་སྐོར་བརྗོད་འདོད་བྱུང་། སྤྱིར་བཏང་སྡུག་བསྔལ་ཚབས་ཆེ་ཞིང་ཟད་མཐའ་མེད་པ་ལྟ་བུར་མངོན་པ་དང་འཕྲད་དུས་ཡིད་ཞུམ་པར་གྱུར་པ་ནི་མིའི་རང་བཞིན་རེད། འདི་འདྲའི་ཚོར་སྣང་དེ་ནི་བོད་ནང་གི་བོད་མི་ཚོ་དང་བཙན་གནོན་གྱི་སྲིད་གཞུང་འོག་རང་དབང་དོན་དུ་གཉེར་བའི་སྐྱེ་བོ་མང་པོ་ལ་འབྱུང་བའི་ཉམས་མྱོང་རེད། ཕྱི་ལོ་1989་ལོར་པེ་ཅིང་དུ་གདུག་རྩུབ་ཆེན་པོས་དྲག་གནོན་བྱས་རྗེས་སློབ་ཕྲུག་ཚོར་ཡང་ཏན་ཏན་ཚོར་སྣང་གཙོ་བོ་དེ་བྱུང་ཡོད་ངེས་རེད། ཕྱི་ལོ་1950་ལོ་ནས་བཟུང་ལོ་མང་པོའི་རིང་ངོས་ལའང་དེ་འདྲའི་ཚོར་སྣང་ཐེངས་མང་བྱུང་བས་སོ་སོའི་རེ་བ་མ་བརླག་པར་རྒྱུན་འཁྱོངས་སུ་གནས་ཐབས་ཆེད་དུ་འབད་པ་བསྟེན་དགོས་པ་བྱུང་། རང་གི་ཉམས་མྱོང་གི་ཐོག་ནས་བརྗོད་ན་གཤམ་གསལ་གྱི་ལག་ལེན་རྣམས་ཀྱིས་ཁོ་བོའི་མི་ཚེ་གི་ནང་ཕན་ཐོགས་ཆེན་པོ་བྱུང་། དེ་ལ་དང་པོ་ནི་ལས་དོན་གལ་ཆེན་པོ་ག་འདྲ་ཞིག་བརྩམས་ཀྱང་དཀའ་ངལ་འཕྲད་སྲིད་པས་ལས་ཀ་འགོ་འཛུགས་དུས་ནས་བསམ་བློ་གི་ནང་གྲ་སྒྲིག་ཡོད་དགོས་པ་དེ་གལ་ཆེན་པོ་རེད་ཅེས་ངོས་ནས་རང་གིས་རང་ལ་དྲན་སྐུལ་བྱེད་ཀྱི་ཡོད། བོད་ཀྱི་གཏམ་དཔེར་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཅེས་པ་ལྟར་བསམ་བློའི་གྲ་སྒྲིག་ཡོད་ན་འགལ་རྐྱེན་བར་ཆད་དང་འཕྲད་དུས་གློ་བུར་དུ་ཧ་ལས་ཧོན་ཐོར་དང་ག་བྱེད་འདི་བྱེད་མེད་པ་ཆགས་ཀྱི་མ་རེད། སྡུག་བསྔལ་དང་དཀའ་ངལ་ནི་མི་ཚེའི་ཆ་ཤས་བདག་ཏུ་མེད་པ་ཞིག་ཡིན། དེ་འདྲའི་གནས་སྐབས་སུ་སྐབས་ཐོབ་ཀྱི་གནད་འགག་ངོ་མ་དེ་ནི་སྡུག་བསྔལ་དང་དཀའ་ངལ་དེ་རྣམས་ལ་གདོང་ལེན་ཇི་ལྟར་བྱེད་དགོས་མིན་དེ་རེད། སྤྱིར་མི་ཚོ་རང་བཞིན་འབྱུང་བའི་གནོད་འཚེ་ཡིས་བཟོས་པའི་སྡུག་བསྔལ་དང་འཕྲད་དུས། གནོད་ཚབས་ཆེན་པོ་བྱུང་བ་དང་ཚེ་སྲོག་ཤོར་བ་སོགས་བྱུང་ནའང་ཁོང་ཁྲོ་དང་སེམས་ཞུམ་སྟེ་རྩ་བ་ནས་ཕན་པ་ལྟ་བུའི་གཞན་དབང་དུ་མ་གྱུར་པར་སྡུག་བསྔལ་ལ་བཟོད་བསྲན་དང་སྦྲགས་ཐད་ཀའི་གདོང་ལེན་གྱི་ལས་ལ་གཞོལ་ཐུབ་པ་ཡོང་གི་ཡོད། གཞན་ཡང་རང་བྱུང་གི་གོད་ཆག་འདི་རིགས་བྱུང་དུས་མི་མང་པོས་རང་ཤུགས་ཀྱིས་གདུང་སེམས་མཉམ་སྐྱེའི་ངང་གཞན་གྱི་སྡུག་བསྔལ་ལ་སྙིང་རྗེ་གི་སྒོ་ནས་ཡ་ལན་བྱེད་པ་འོང་གི་ཡོད། དེ་ལས་ལྡོག་སྟེ་སྡུག་བསྔལ་གྱི་རིགས་གཅིག་ནི་ང་རང་ཚོ་མིས་བཟོས་པ་ཡིན་པས། དེ་གཉིས་ཀྱི་རྒྱུ་ནི་ང་ཚོ་འགྲོ་བ་མིའི་རང་ཉིད་ཆགས་ཡོད། སྡུག་བསྔལ་གྱི་རིགས་དེའི་ཁོངས་སུ་གཏོགས་པ་རྣམས་ལ་བཟོད་བསྲན་བྱེད་དཀའ་ཞིང་གདོང་ལེན་བྱེད་སྐབས་ཀྱང་ང་རང་ཚོའི་ངོས་ནས་རྩོལ་བ་དམིགས་བསལ་བ་བསྟེན་དགོས། སྡུག་བསྔལ་དེའི་རིགས་ལ་བརྟེན་ནས་མི་ཚོ་སེམས་ཤུགས་ཆག་པའམ་ཡང་ན་ཞེ་སྡང་གི་དབང་དུ་འགྲོ་བའི་ཉེན་ཁ་ཡོད་པར་མ་ཟད་དྲག་ལན་དྲག་པོས་འཇལ་བའི་ཉེན་ཁ་ཡོད། སྟབས་མི་ལེགས་པ་ཞིག་ལ་ང་ཚོ་འགྲོ་བ་མིའི་ཚེ་དྲག་ལན་དྲག་པོས་འཇལ་བའི་འཁོར་ལོ་དེ་རྒྱུན་མར་བསྐོར་ནས་སྡོད་ཀྱི་ཡོད་པ་རེད། གནད་འགག་ནི་གནོད་འཚེ་བྱེད་མཁན་དང་གནོད་འཚེ་མྱོང་མཁན། དེ་བཞིན་ང་རང་ཚོ་བཅས་ཚང་མ་མི་གཅིག་མཚུངས་ཡིན་པའི་འདུ་ཤེས་དེ་རྩ་བ་ནས་མ་བརླག་པར་བཟུང་དགོས་པ་དེ་རེད། གལ་གནད་འདི་ལ་བསམ་ནས་ཁོ་བོས་དུས་རྟག་ཏུ་བོད་མི་ཚོར་རྒྱ་དམར་སྡང་སེམས་མི་སྐྱེ་བའི་བརྩོན་པ་བྱ་དགོས་ཞེས་སྐུལ་མ་བྱེད་ཀྱི་ཡོད། དེ་ཡང་དཔེར་ན་སྤྱི་ལོ་1959་ལོའི་བོད་རང་དབང་སྒེར་ལངས་ཀྱི་དུས་དྲན་དང་པོའི་སྐབས་སུ་ངོས་ནས་དངོས་དོན་གྱིས་ང་ཚོ་བོད་མི་ཚོས་རྒྱ་མི་གུང་ཁྲན་ལ་ངོ་རྒོལ་བྱེད་དགོས་པ་ཡིན་ན་ཡང་ང་སྒེར་གྱི་ངོས་ནས་རྒྱ་མི་རིགས་ལ་ཞེ་སྡང་ནམ་ཡང་བྱེད་མི་ཐུབ་ཅེས་བརྗོད་པ་ཡིན། ཁྱད་པར་དུ་ང་ཚོའི་རང་དབང་འཐབ་རྩོད་ཀྱི་ལྟ་སྟངས་ཀྱི་ཐོག་ནས་བརྗོད་ན་མི་རིགས་གཅིག་ཧྲིལ་བོར་ཞེ་སྡང་བྱེད་པ་ནི་སྐྱོན་ཆ་ཡིན་པ་ལས་ཉེས་ཤིག་མིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཞེ་སྡང་གིས་ཞེ་སྡང་འགོག་མི་ཐུབ་པར་གསུངས་པ་དེ་ཡང་ཆོས་ཀྱི་བསླབ་བྱ་ཙམ་དུ་གསུངས་པ་མིན་པར། དངོས་ཡོད་ཀྱི་གནས་ཚུལ་དང་བསྟུན་ནས་གསུངས་པའི་བསླབ་བྱ་ཞིག་ཆགས་ཡོད་ཅེས་བརྗོད་པ་ཡིན། དེ་ཡང་ཞེ་སྡང་གི་ཀུན་སློང་རྩ་བར་བྱེད་པའི་ལས་འགུལ་ཞིག་ཡིན་ཕྱིན། དེའི་དམིགས་ཡུལ་ཇི་ལྟར་བཟང་པོ་ཞིག་ཡིན་ན་ཡང་མ་འོངས་ཕུགས་བརྟན་གྱི་ལས་དོན་ཐག་ཆོད་ཅིག་ཡོང་པའི་གཞི་རྩ་མེད་པ་བཟོ་ངེས་ཡིན་པར་ངོས་རང་སེམས་གཏིང་ནས་ཡིད་ཆེས་བྱེད་ཀྱི་ཡོད། ནང་པའི་ཆོས་ཀྱི་སྟེང་ནས་སྨྲས་ན། རང་གི་དགྲ་སྟེ་རང་ཉིད་ལ་དཀའ་ངལ་བཟོ་མཁན་གྱི་འགལ་ཟླ་རྣམས་དགེ་བའི་བཤེས་གཉེན་དུ་ལྟ་དགོས་པའི་ཉམས་ལེན་དམིགས་བསལ་གསུངས་ཡོད། དེ་ཡང་ཕ་རོལ་པོའི་ཀུན་སློང་ལ་མ་བལྟས་པར་དོན་དངོས་སུ་རང་ཉིད་ལ་དགྲ་བོས་བཟོད་པ་དང་སྙིང་རྗེ་སྒོམ་པའི་གོ་སྐབས་སྤྲོད་ཀྱི་ཡོད། དེར་བརྟེན་དགྲ་བོ་ནི་རང་གི་དགེ་བའི་བཤེས་གཉེན་གལ་ཆེ་ཤོས་ཤིག་ཆགས་ཡོད། དེ་ནི་མི་ཚེ་གི་ནང་དངོས་སུ་མཐོང་བའི་གནས་ཚུལ་ཞིག་རེད། དེ་ལ་ང་ཚོས་དྲག་པོའི་ཐབས་ལམ་མང་པོའི་ཐོག་ནས་རང་ཉིད་ལ་ཕན་ཐོགས་བྱེད་ཀྱི་ཡོད་མོད། སེམས་ཀྱི་ཞི་བདེ་དང་བདེ་སྐྱིད་ངོ་མ་ཐོབ་པ་ལ་ངེས་པར་མཁོ་བའི་བཟང་པོའི་ཡོན་ཏན་བསྐྲུན་མཁན་དེ་འགལ་རྐྱེན་ལ་གདོང་ལེན་བྱེད་པའི་གོ་སྐབས་ནི་རང་གི་འགལ་ཟླའམ་དགྲ་བོས་སྤྲོད་ཀྱི་ཡོད་པ་རེད། རང་ཉིད་ཐེག་པ་ཆེན་པོའི་ཆོས་འདི་ལ་ངས་སྒེར་གྱི་ངོས་ནས་ལེགས་སྦྱར་ཆོས་བརྒྱུད་ཅེས་བརྗོད་ཀྱི་ཡོད་ཅིང་བོད་རྒྱ་གཉིས་ཀའི་ནང་པ་རྣམས་དེའི་རྗེས་འབྲང་པ་ཡིན། རང་ཉིད་ཐེག་པ་ཆེན་པོའི་ཆོས་འདི་ལ་ངོས་སྒེར་ངོས་ནས་ལེགས་སྦྱར་ཆོས་བརྒྱུད་ཅེས་བརྗོད་ཀྱི་ཡོད་ཅིང་། བོད་རྒྱ་གཉིས་ཀའི་ནང་པ་རྣམས་དེའི་རྗེས་འབྲང་པ་ཡིན། རང་ཉིད་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས་བཤད་ན། གནའ་བོའི་རྒྱ་ནག་གིས་སངས་རྒྱས་ཀྱི་བསྟན་པ་ཡུན་རིང་འཛིན་སྐྱོང་གནང་བར་སེམས་གཏིང་ནས་ཡི་རང་ཆེན་པོ་བྱེད་ཀྱི་ཡོད། བོད་ལ་ནང་ཆོས་མ་དར་གོང་གི་ལོ་400་ཙམ་གྱི་སྔོན་ནས་རྒྱ་ནག་ནང་ནང་ཆོས་དར་ཚར་ཡོད་ཅིང་། རྒྱ་གར་གྱི་སྐད་ཀྱི་ནང་མ་དཔེ་རྩ་ལག་སོང་ཟིན་པ་གི་གཞུང་མང་པོ་རྒྱ་ཡིག་གི་འགྱུར་ནང་ད་ལྟའང་བཞུགས་ཡོད། དཔེར་ན་ཕྱི་ལོའི་དུས་རབས་5་པའི་ནང་བྱོན་པའི་ནང་པའི་ཚད་མ་བ་གྲགས་ཅན་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་རིགས་སྒོ་ཧེ་དུ་མུ་ཁ་ལྟ་བུ་ཡིན། བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་གཉིས་ཀྱི་ནང་དུ་ཡང་། རྒྱ་ནག་གི་སྐད་ནས་བསྒྱུར་བའི་གལ་ཆེའི་ཆོས་ཚན་ཁ་ཤས་བཞུགས་ཡོད། དཔེར་ན་ཐེག་ཆེན་གྱི་མདོ་སྡེ་དགོངས་པ་ངེས་པར་འགྲེལ་བའི་ཊཱི་ཀ་གྲགས་ཅན་ཀོ་རི་ཡའི་བཙུན་པ་ཝན་ཚིང་གིས་རྒྱ་ནག་གི་སྐད་དུ་བརྩམས་པ་དེ་བོད་སྐད་དུ་བསྒྱུར་བ་བོད་ཀྱི་མཚན་ཉིད་ཀྱི་བཤད་གྲྭ་ཁག་གི་ནང་གདེང་འཇོག་ཆེན་པོ་ཞུ་གི་ཡོད། གཞན་ཡང་རྒྱ་ནག་གི་ནང་དུ་ཐེག་པ་ཆེན་པོའི་ཆོས་བརྒྱུད་ཀྱང་ཁག་མང་པོ་དར་རྒྱས་བྱུང་བ། དཔེར་ན། ཐེན་ཐའེ་པ། ཧུའུ་ཡན་ཏེ་མདོ་སྡེ་ཕལ་ཆེན་པ། སུའུ་ལན་ཏེ་བསྟན་བཅོས་གསུངས་པ་བ། དག་ཞིང་པ། བསམ་གཏན་པ་སོགས་ཡོད། བསྔགས་འོས་ཤིག་ལ་རྒྱ་བརྒྱུད་ནང་བསྟན་ཁོ་ནར་དགེ་སློང་མའི་སྡོམ་པ་འབོགས་སྲོལ་ཡོད་པ་དེར་ངོས་རང་དམིགས་བསལ་དོ་སྣང་བྱུང་། ལོ་མང་རིང་ཐའེ་ཝན་དང་ནུབ་ཕྱོགས་ཡུལ་ཁག་ཏུ་རྒྱ་རིགས་ཀྱི་དགེ་འདུན་པ་མང་པོ་མཇལ་འཕྲད་བྱུང་བའི་ཁོངས་ནས་ཁོ་བོར་རྒྱའི་ནང་བསྟན་གྱི་ཕྱག་སྲོལ་ཐད་ལ་དང་བའི་སེམས་ཆེན་པོ་སྐྱེས་པར་གནང་མཁན་གཉིས་བྱུང་བ་ནི། བསམ་གཏན་སྒོམ་སྒྲུབ་ཀྱི་སློབ་དཔོན་ཆེན་མོ་ཧྲིན་ཡིང་དང་། རྒྱའི་གནས་བརྟན་འདུལ་བ་འཛིན་པ་ཆེན་པོ་ཏའོ་ཧེ་ཡིན། ཁོང་རྣམ་པ་གཉིས་ལ་བོད་དང་རྒྱ་ནག་གི་ནང་བསྟན་ཆོས་བརྒྱུད་སྐོར་བགྲོ་གླེང་ཞུ་རྒྱུའི་གོ་སྐབས་བྱུང་ཞིང་། སྔ་མ་དང་མཉམ་དུ་གྲོང་ཁྱེར་ནིའུ་ཡོག་ནང་དུའང་མཇལ་མོལ་ཞུ་རྒྱུ་བྱུང་། ངོས་རང་སློབ་དཔོན་ཏའོ་ཧེ་དང་མཉམ་དུ་ནང་པའི་གནས་ཆེན་རྒྱ་ནག་རི་བོ་རྩེ་ལྔར་བསྐྱོད་ནས། བོད་རྒྱ་གཉིས་ཀའི་ནང་པའི་རྩ་ཆེར་བརྩི་བའི་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མའི་བསྟན་བཅོས་གྲགས་ཅན་དེ་རྒྱ་སྐད་དང་བོད་སྐད། ལེགས་སྦྱར་སྐད་བཅས་ནང་མཉམ་འདོན་བྱེད་པའི་རེ་བའང་བྱུང་། སྤྱིར་ནས་ཀྱང་སྔོན་རྒྱ་རིགས་གནས་སྐོར་པ་རྒྱ་གར་དུ་ནང་པའི་གསུང་རབ་དང་གདམས་པ་འཚོལ་བར་ཕེབས་པ་རྣམས་ཀྱི་ལྷག་བསམ་དང་ཞུམ་པ་མེད་པའི་སྙིང་སྟོབས་ལ་ངོས་རང་སྔ་ཙམ་ནས་ཡིད་སྨོན་ཆེན་པོ་ཡོད་པ་བརྗོད་མི་དགོས། དེ་ཡང་ཕྱི་ལོའི་དུས་རབས་4་པའི་མཇུག་ཏུ་རྒྱ་གར་ལ་བྱོན་པའི་རྒྱའི་སློབ་དཔོན་ཧྥ་ཤན་ནས་དུས་རབས་7་པའི་དུས་དཀྱིལ་དུ་ཕེབས་པའི་སློབ་དཔོན་ཞུང་ཙང་ངམ་ཐང་སན་ཙང་། དེ་བཞིན་དུས་རབས་7་པའི་མཇུག་ཏུ་བྱོན་པའི་སློབ་དཔོན་ཡི་ཅིང་བཅས་རླབས་ཆེན་གྱི་རྒྱའི་དགེ་སློང་དེ་དག་གིས་དམ་པའི་ཆོས་ཀྱི་དོན་དུ་ཉེན་ཁར་མ་འཛེམས་པར་ཐམས་ཅད་བློས་གཏོང་མཛད་ཡོད། རྒྱའི་བཙུན་པ་འདི་དག་གི་ཁྱད་ཆོས་ངོ་མཚར་ཅན་ཞིག་ནི་ཁོང་ཚོས་རང་ཉིད་ཀྱིས་འབྲི་གཞི་མཛད་པའི་ལམ་ཡིག་ཞིབ་ཚགས་པོ་བཀོད་ཡོད་པ་དེ་ཡིན། གནས་སྐོར་པ་དེ་དག་གི་ཁོངས་ནས་བཙུན་པ་ཐང་སན་ཙང་གི་མཛད་རྗེས་བླ་ན་མེད་པ་ལ་དེང་སང་འཛམ་གླིང་ཡོངས་ནས་ངོས་འཛིན་གདེང་འཇོག་ཚད་མཐོ་པོ་ཐོབ་ཡོད། ཁོང་གི་རྣམ་ཐར་གྱི་ཤུགས་རྐྱེན་ལ་བརྟེན་ནས་རྒྱ་ནག་གི་སྲོལ་རྒྱུན་རྩོམ་རིག་གི་ནང་སྐད་གྲགས་ཡོད་པའི་སྒྲོས་སྒྱུར་རྫུ་འཕྲུལ་ཅན་དང་འབྲེལ་བའི་གཏམ་རྒྱུད་དེ་བྱུང་བ་རེད། ཐང་སན་ཙང་རྒྱ་གར་ནས་ཕྱིར་ལོག་རྗེས་ཐང་གོང་མའི་ཆེད་དུ་བྲིས་པའི་ནུབ་ཁུལ་འགྲིམ་པའི་ལམ་ཡིག་ཞིབ་རྒྱས་ཡོད་པའི་དྲིན་ལས། རྒྱ་གར་འཕགས་པའི་ཡུལ་གྱི་ཆོས་འབྱུང་ལོ་རྒྱུས་དང་སངས་རྒྱས་ཀྱི་རྣམ་ཐར་དང་འབྲེལ་བའི་གནས་ཆེན་མང་པོ་ཕྱིས་སུ་ངོས་འཛིན་ཐུབ་པ་བྱུང་བ། དཔེར་ན་དཔལ་ནཱ་ལེནྡྲ་ལྟ་བུ་ཡིན་ཞིང་། དེང་སང་འཛམ་གླིང་ཁྱོན་གྱི་ནང་པ་དད་ལྡན་པ་ས་ཡ་མང་པོས་གནས་ཆེན་འདི་ཚོར་གནས་སྐོར་དང་ཕྱག་མཆོད་ཞུ་ཐུབ་པ་བྱུང་ཡོད། དེར་བརྟེན་ངོས་ནི་གནའ་བོའི་རྒྱ་ནག་རྒྱལ་ཁབ་དང་དེའི་མི་མང་ལ་གུས་བརྩི་ཆེན་པོ་ཞུ་མཁན་ཞིག་ཡིན། གཉིས་པ། གནས་ཚུལ་གང་ཡིན་རུང་རྒྱ་ཆེ་ས་ནས་བལྟས་ན་ཕན་ཐོགས་ཡོང་གི་འདུག་གང་ཡིན་ཟེར་ན། ང་ཚོར་དཀའ་ངལ་གྱི་མདུན་དུ་མི་བཟོད་པ་དང་ནུས་མེད་ཀྱི་ཚོར་སྣང་བྱུང་བའི་གཞི་གཅིག་ནི་དཀའ་ངལ་ལ་ཐག་ཉེ་ས་ནས་བལྟས་དྲགས་པས་རེད། དཔེར་ན། ང་ཚོས་སོ་སོའི་ལག་པའི་སྤར་མཐིལ་ལ་ཧ་ཅང་ཉེ་ས་ནས་བལྟས་ན། ལག་པ་ཧྲིལ་བོར་ཡག་པོ་མཐོང་མི་ཐུབ་པ་བཞིན་དུ། གནས་ཚུལ་ལ་ཧ་ཅང་ཉེ་ས་ནས་བལྟས་བསྡད་ན་མཐོང་རྒྱ་ཆུང་ཆུང་དང་བསམ་བློ་གུ་དོག་པོ་ཆགས་ངེས་རེད། དེ་ལས་ལྡོག་སྟེ་དཀའ་ངལ་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་ལ་རྒྱ་ཆེ་ས་ནས་བལྟས་ན། དཀའ་ངལ་དེའི་རྒྱུ་དང་རྐྱེན། ནང་ཁུལ་གྱི་འབྲེལ་བ་བཅས་རྒྱུ་ཚོགས་དུ་མ་རྣམས་མཐོང་ཐུབ་པར་བརྟེན། དངོས་པོའི་གནས་ཚུལ་དང་འཚམ་ཞིང་ལམ་ལྷོང་ཡོང་རེ་ཆེ་བའི་ཐབས་ལམ་ཞིག་འཚོལ་ཐུབ་པ་ཡོང་གི་རེད། རྒྱ་ཆེ་ས་ནས་བལྟས་ན། སྐབས་ཐོབ་ཀྱི་དཀའ་ངལ་དེའི་ཆེ་ཆུང་གི་ཚད་གཞི་ངོ་མ་དེ་མཐོང་ཐུབ་པས། སྔར་དཀའ་ངལ་ཤིན་ཏུ་ཆེན་པོ་བྱེད་ཐབས་གང་ཡང་མེད་པ་ལྟ་བུར་མཐོང་པ་དེ་ཉིད་ དོན་དུ་དེ་འདྲའི་ཆེན་པོ་རང་མ་ཡིན་པར་སེལ་ཐབས་ཡོད་པ་ཞིག་ཏུ་མཐོང་ཐུབ་པ་དང་། དེ་བཞིན་དུ་གནས་ཚུལ་སྡུག་པོ་བྱུང་བ་དེ་ལ་དགེ་མཚན་ཡོད་སྲིད་པ་ཡང་ངོས་འཛིན་ཐུབ་པ་ཡོང་གི་རེད། རྒྱ་ཆེ་ས་ནས་ལྟ་བ་དེས་རྐྱེན་ངན་བྱེ་བྲག་པ་དེ་དང་འབྲེལ་བའི་གོ་སྐབས་རྣམས་ཀྱང་ཐོབ་ཐུབ་པ་ཡོང་གི་ཡོད། དེ་ཡང་ངོས་ནས་ཡང་ཡང་བརྗོད་མུས་ལྟར། ངོས་རང་རྒྱལ་ཁབ་ཤོར་ནས་བཙན་བྱོལ་བ་ཆགས་པ་དེ་དངོས་ཡོད་ཀྱི་གནས་ཚུལ་དང་ཐག་ཉེ་རུ་ཕྱིན་ཡོད། བཙན་བྱོལ་པ་ཡིན་དུས་སྐབས་ལ་དཔའ་མདོག་རྫིག་མདོག་དང་མཛད་སྒོ་གྲ་རྒྱས་བྱེད་ས་ཡོད་པ་མ་རེད། ངོས་རང་ལྷ་སར་བོད་རང་དབང་རང་བཙན་ཆོས་སྲིད་གཉིས་ལྡན་གྱི་གཞུང་གི་འགོ་ཁྲིད་བྱས་ནས་བསྡད་ཡོད་ན། གསེར་གྱི་གཟེབ་ཏུ་གྲགས་པའི་ཕོ་བྲང་ནང་དུ། རྩ་ཆེའི་ཏཱ་ལའི་བླ་མ་ཞེས་བཙོན་པ་ལྟར་གནས་ཏེ། ད་ལྟའི་ངོས་དང་ཧ་ཅང་མ་འདྲ་བ་ཞིག་ཆགས་ཡོད་ངེས་རེད། རང་ཡུལ་གྱི་ཕྱི་ལོགས་ལ་བཙན་བྱོལ་དུ་སླེབས་པ་དེ་ཡིས་ལས་རིགས་དང་རྒྱབ་ལྗོངས་སྣ་ཚོགས་པའི་མི་སྣ་སྟེ། རང་མཉམ་ཆོས་པ་དང་ཚན་རིག་པ། གཞན་ཡང་སྤྱི་ཚོགས་ལས་འགུལ་པ་ནས་སྲིད་དོན་འགོ་ཁྲིད་པའི་བར་དང་། དེ་བཞིན་དུ་སྒྱུ་རྩལ་པ་ནས་བཟོ་སྐྲུན་འཕྲུལ་ལས་པའི་བར་སོགས་ཤིན་ཏུ་མང་པོ་དང་ཐུག་འཕྲད་ཀྱི་གོ་སྐབས་བྱུང་། ཁྱད་པར་དུ་ངོས་རང་ཚན་རིག་པ་དང་མཐུན་གྲོགས་བྱས་ཏེ་ཁོང་ཚོ་དང་མཉམ་དུ་བགྲོ་གླེང་གཏིང་ཟབ་བྱ་རྒྱུ་བྱུང་བ་དེར་དམིགས་བསལ་གཅེས་འཛིན་བྱེད་ཀྱི་ཡོད། ང་ཚོ་བཙན་བྱོལ་དུ་སླེབས་པར་བརྟེན་རང་རེའི་བོད་བརྒྱུད་ནང་བསྟན་ལ་ཡང་དགེ་ཕན་ཆེན་པོ་བྱུང་བར་བརྗོད་ཆོག་གི་རེད། དཔེར་ན། དེང་ང་ཚོས་བཙུན་མ་ཚོར་གཞུང་ཆེན་སློབ་གཉེར་བྱེད་སྲོལ་བཏོད་དེ། དགེ་བཤེས་མའི་བཤད་གྲྭའི་སློབ་གཉེར་རིམ་པ་ཚད་མཐོ་ཤོས་ཕྱག་འཁྱེར་འབུལ་ལམ་གཏན་ཚུགས་ཟིན་པ་དང་། གདན་ས་ཁག་གི་སློབ་གཉེར་ཁོངས་སུ་ཚན་རིག་སློབ་ཚན་བཅུག་པ། དེ་བཞིན་དུ། སེམས་ཀྱི་འགྲོ་སྟངས་ཞིབ་འཇུག་ཆེད་ཚན་རིག་པ་དང་ལྷན་དུ་བགྲོ་གླེང་དང་ཉམས་ལེན་མུ་མཐུད་བྱེད་བཞིན་པར་མ་ཟད། སེམས་ཁམས་འཕྲོད་བསྟེན་ཡར་རྒྱས་ཀྱི་ཆེད་དུ་སེམས་བྱུང་བ་ལ་བརྟེན་པའི་ཐབས་ལམ་གསར་གཏོད་ཡོང་ཐབས་བྱེད་བཞིན་ཡོད། གནད་འགག་ལྟེ་བ་ནི་འདི་ཡིན་ཏེ། ཅི་སྟེ་རྒྱ་ཆེ་ས་ནས་ལྟ་བའི་ཕྱོགས་དེ་ཡོང་ཐབས་མ་བྱས་པར། ཕམ་ཉེས་ཀྱི་བསམ་བློ་ཕུགས་སུ་དོག་པོ་རྐྱང་རྐྱང་བཏང་སྟེ་བསྡད་ན། རྐྱེན་ངན་གྲོགས་ཤར་གྱི་གོ་སྐབས་བཟང་པོ་རྣམས་ངོས་འཛིན་དང་བེད་སྤྱོད་གཏོང་བའི་སྤོབས་པ་དང་འདུན་པ་ནམ་ཡང་ཡོང་གི་མ་རེད། གསུམ་པ། གནས་སྟངས་ཅི་ཙམ་སྡུག་ནའང་རེ་བ་མ་བོར་བར་བཟང་ཕྱོགས་ནས་ལྟ་རྒྱུ་དེ་འདེམས་དགོས། དཀའ་ངལ་སེལ་ཐབས་ཙམ་མ་བྱས་གོང་ནས་བློས་གཏོང་བྱ་རྒྱུ་འདེམས་པ་ནི་ཡི་ཆད་རིང་ལུགས་པ་རེད། འོན་ཀྱང་རེ་བཟང་ཕུགས་བཅོལ་གྱི་ལངས་ཕྱོགས་དེ་དངོས་པོའི་གནས་ཚུལ་ཤེས་རྟོགས་དང་བློ་མིག་ལེགས་པར་ཕྱེ་སྟེ་མདུན་བགྲོད་ཀྱི་ལམ་ཐབས་ལམ་ཡག་ཤོས་འཚོལ་བ་ལ་བརྟེན་དགོས་པ་ནི་བརྗོད་མི་དགོས། བོད་ཀྱི་སྐོར་ལ་ཆ་བཞག་ན། ང་ཚོའི་གནད་དོན་དེ་ནི་འཆི་དང་གསོན་གྱི་འགག་ལ་ཐུག་པ་དེ་ཡིན་སྟབས། བློས་གཏོང་བྱེད་ས་མེད། བློས་གཏོང་བྱེད་པ་ནི་ཡི་ཆད་རིང་ལུགས་རེད། བཞི་པ་ནི་འདས་པའི་གྲུབ་འབྲས་ཆུང་ཆུང་ཞིག་ཡིན་ན་ཡང་དེ་ལ་ངོས་འཛིན་དང་དགའ་སྒོམ་བྱེད་དགོས། འདི་ནི་རང་ཉིད་ལ་བློ་སྟོབས་སྐྱེད་པའི་སྐུལ་ལྕག་དང་། བརྩོན་པ་རྒྱུན་དུ་བསྟེན་པའི་ཀུན་སློང་མི་ཉམས་པར་གནས་པར་བྱེད་པའི་ཆ་རྐྱེན་མེད་དུ་མི་རུང་བ་ཡིན། གང་ལྟར་ཡང་ཅི་སྟེ་དཀའ་ངལ་ལ་གདོང་ལེན་བྱས་ཏེ་གྲུབ་འབྲས་ཡག་པོ་ཐོབ་དགོས་ན། རེ་བ་ནམ་ཡང་མ་བརླག་པར་རྒྱུན་གནས་ཐུབ་པ་ངེས་པར་དུ་བྱེད་དགོས་པ་ཡིན། རེ་བ་དང་ལྡན་ན་གཅེས་སྤྲས་བྱེད་པའི་བློ་སྟོབས་དང་འབད་བརྩོན་བྱེད་པའི་སྙིང་སྟོབས་ཡོང་གི་རེད། མཐའ་དོན་གནས་ཚུལ་ག་རེ་བྱུང་ཡང་འགྲོ་བ་མིའི་སྤྱི་ལ་ཡིད་ཆེས་བརླག་མི་ཉན། འདིར་གནད་འགག་གཙོ་བོ་ནི་སོ་སོ་རང་ཉིད་མི་ལ་རང་ཆས་སུ་ཡོད་པའི་ཁྱད་ཆོས་གཞན་ལ་བརྩེ་བའི་སེམས་དེ་དང་མ་བྲལ་བར་གནས་དགོས་ཤིང་། ཐ་ན་རང་ལ་འཚེ་བ་བྱས་དང་བྱེད་བཞིན་པའི་སྐྱེ་བོ་གཞན་དང་འབྲེལ་བ་བྱེད་དགོས་བྱུང་སྐབས་སུའང་། རང་གཞན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པའི་ཚུལ་དེ་དང་དུས་ནམ་ཡང་མ་བྲལ་བ་བྱ་རྒྱུ་གལ་ཆེ། ངོས་སྒེར་ལ་ཆ་བཞག་ན། གཞན་ཕན་གྱི་བློ་འདི་ངོས་རང་ལ་ནུས་སྟོབས་ཆེ་ཤོས་དང་བློ་སྤོབས་ཀྱི་འབྱུང་ཁུངས་ཆགས་ཡོད། དེ་ཡང་ཕྱོགས་ལྟར་ཡར་ལངས་དུས་རང་ཉིད་སའི་གོ་ལ་འདིའི་སྟེང་གི་མི་ཐེར་འབུམ་མང་པོའི་ནང་ནས་གཅིག་ཡིན་པ་རང་གིས་རང་ལ་དྲན་སྐུལ་བྱས་ཐོག་ང་ཚོ་ཚང་མ་རེ་རེ་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་དང་། ཚང་མ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་ཆ་ནས་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཐོགས་ཐབས་བྱེད་ཅིང་། དེ་ལ་བརྟེན་ནས་བདེ་སྐྱིད་ཀྱི་ཚོར་སྣང་ཡོང་གི་ཡོད་པ་རེད། དོན་དངོས་པོར་བྱས་ན་ངའི་བདེ་དོན་ཞེས་པ་གཞན་གྱི་བདེ་དོན་དང་གཏན་ནས་འབྲེལ་མེད་རང་དབང་པ་ཅིག་གཏན་ནས་མེད། གང་ཡིན་ཟེར་ན། རང་ཉིད་ཀྱི་བདེ་དོན་དེ་གཞན་གྱི་བདེ་དོན་དང་ཕན་ཚུན་བལྟོས་ཏེ་གནས་པ་འབའ་ཞིག་ཆགས་ཡོད། ཚུལ་དེ་རྣམས་དྲན་པར་བཞག་བཞིན་དུ་ངོས་ནས་ཕྱག་བསྟར་ཕྱི་ལོའི་དུས་རབས་8པའི་ནང་བྱོན་པའི་སློབ་དཔོན་ཞི་བ་ལྷའི་གསུང་གཤམ་གསལ་གྱི་ཚིགས་བཅད་རྣམས་སྐྱོར་གྱི་ཡོད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཚིགས་བཅད་འདི་དག་འདོན་དུས་སྙིང་ནས་ཡིད་སྨོན་སྐྱེ་ཅིང་། ཉིན་རེ་ནས་ཉིན་རེ་རང་གི་ལྷག་བསམ་གྱི་སྟོབས་ཇེ་ཆེར་འཕེལ་ཡོང་གི་འདུག། ང་ཚོ་ཚང་མ་འཛམ་གླིང་ཆུང་ཆུང་འདི་མཉམ་སྤྱོད་བྱེད་མཁན་གྱི་འགྲོ་བ་མི་ཡིན་པ་གཅིག་མཚུངས་རེད། ང་ཚོ་ཚང་མ་འགྲོ་བ་མིའི་ལོ་རྒྱུས་རིང་པོའི་ཁྲོད་ཀྱི་དུས་སྐབས་བྱེ་བྲག་པ་འདིར་སྐྱེས་པ་གཅིག་མཚུངས་ཆགས་ཡོད། ག་ཚོད་རིང་ནའང་ང་ཚོར་ཚེ་ཚད་ལོ་100་ཙམ་ལས་མེད། དེ་ནི་སའི་གོ་ལའི་ལོ་ཚད་ཤིན་ཏུ་རིང་པོ་དེའི་ནང་དུ་དུས་ཡུན་སྐད་ཅིག་གཅིག་ཙམ་ཞིག་རེད། ང་ཚོའི་ངོས་ནས་དོན་གནད་གལ་ཆེ་ཤོས་ནི་ཚེ་ཐུང་འདི་ཇི་ལྟར་སྐྱེལ་མིན་དེ་རེད། གལ་ཏེ་ང་ཚོས་སོ་སོའི་མི་ཚེ་དེ་འགྲོ་བ་མིའི་ཐུན་མོང་གི་བྱམས་བརྩེའི་གཤིས་ཀ་དང་ཁ་བྲལ་ཏེ་རྩོད་རྙོག་དང་ཕྱོགས་སྒྲིལ། འཚེ་བའི་ལས་སོགས་ལ་བཀོལ་ཏེ་སྤྱད་ན། མི་ལུས་རྩ་ཆེན་འདི་ཆུད་ཟོས་སུ་བཏང་བ་མ་རེད་དམ། ཅི་སྟེ་ང་ཚོས་རང་གི་མི་ཚེ་དེ་གཞན་ལ་བརྩེ་སེམས་ཀྱི་ཐོག་འགྲོ་བ་མིའི་ཁྱིམ་ཚང་དང་ཉམས་ཆག་ཤོར་སླ་བའི་སའི་གོ་ལར་གང་ཕན་ཅི་ཕན་གྱི་སྟེང་ནས་བསྐྱལ་ན། སོ་སོའི་མི་ཚེ་དོན་སྙིང་དང་ལྡན་པ་ཞིག་བྱུང་བ་རེད། དེར་བརྟེན་སོ་སོའི་མི་ཚེའི་ཉིན་མཐའ་མ་དེ་སླེབས་དུས་འགྱོད་པ་མེད་པར་ཕྱི་མིག་ལྟ་ཐུབ་པ་དང་། སའི་གོ་ལ་འདིའི་སྟེང་མི་ཚེ་སྐྱེལ་རིན་ཆོག་པ་བྱུང་སོང་སྙམ་པ་ཞིག་ཡོང་གི་རེད། དེ་ནས་ལེའུ་11པ། སྟོང་ལོའི་མཇུག་སྒྲིལ་མཚམས་ལ་སོན་དུས། བོད་ནང་དུ་རྒྱ་ནག་གི་སྲིད་བྱུས་ཇེ་མཁྲེགས་སུ་བཏང་བའི་དབང་གིས་བྱུང་བའི་མཇུག་འབྲས་གཅིག་ནི། བོད་མི་དཀྱུས་མ་ཚོར་ཚབས་ཆེའི་དཀའ་ངལ་བཟོས་པ་ཙམ་དུ་མ་ཟད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གྱི་ཐད་ལ་ཡང་ཡིད་སྐྱོ་དགོས་པའི་གོད་ཆག་བཟོས་པ་དེ་རེད། ངོས་ཀྱི་རེ་བར་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཀྱི་ཐད་བོད་ནང་གི་བཀྲ་ཤིས་ལྷུན་པོ་དགོན་པ་དང་མཉམ་རུབ་བྱས་པ་བརྒྱུད། རྒྱ་ནག་གཞུང་དང་ཡང་འབྲེལ་མཐུད་བྱས་ཏེ་བཅོས་མིན་གྱི་རོགས་ཕན་བྱ་ཐུབ་ན་སྙམ་པ་བྱུང་། དེ་ལ་རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་གཞུང་འབྲེལ་འདེམས་སྒྲུག་བྱ་རྒྱུ་དེར་སྲིད་དོན་གྱི་གནད་འགག་ཡོད་པར་མཐོང་གི་ཡོད་མོད། སྤྱིར་ནས་བླ་ཆེན་གྱི་ཡང་སྲིད་ངོས་འཛིན་བྱེད་ཚུལ་གཞན་པ་ལྟར། པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱ་རྒྱུ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཀྱི་ཐད་གལ་གནད་ཤིན་ཏུ་ཆེན་པོ་ཞིག་ཆགས་ཡོད། དེ་ལྟ་བས་ན་ཕྱི་ལོ་1991ལོའི་ཕྱི་ཟླ་2པའི་ནང་བོད་ཀྱི་ལོ་གསར་ཚེས་3གྱི་ཉིན་ངོས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་བོད་ཕྱི་ནང་གང་དུ་འཁྲུངས་ཡོད་མེད་ཟན་བརྟག་དྲིལ་བར་བོད་ནང་འཁྲུངས་ཡོད་ཅེས་ཐོན། དེར་བརྟེན་སྤྱི་ལོ་1991ལོའི་ཟླ་བ་3པའི་ནང་ངོས་ནས་ལྡི་ལིའི་རྒྱ་ནག་གཞུང་ཚབ་བརྒྱུད་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཀྱི་ལས་དོན་ལ་ཕན་གྲོགས་ཞུ་འདུན་ཡོད་ལུགས་གསལ་བརྗོད་བྱས་པ་ཡིན། དེ་ཡང་དུས་རབས་17པའི་ནང་པཎ་ཆེན་སྐུ་ཕྲེང་བཞི་བ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ངོས་འཛིན་གནང་པ་ནས་བཟུང་སྟེ། ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེའི་དབར་ཕན་ཚུན་ཡང་སྲིད་ངོས་འཛིན་མཛད་རེས་གནང་སྲོལ་ཡོད་པ་རེད། ལོ་རྒྱུས་ཀྱི་ལམ་སྲོལ་དེ་འདྲ་ཡོད་སྟབས། པཎ་ཆེན་རིན་པོ་ཆེ་གི་གདན་ས་དང་འབྲེལ་ཡོད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་སྡེ་ཁག་གཞན་ཡང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་ངོས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་ཡོང་བའི་རེ་སྐུལ་བྱུང་དོན་ལྟར། ལོ་རྒྱུས་དང་ཆོས་ཕྱོགས་གང་ཐད་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་ཞུ་ཕྱོགས་ལ་རོགས་ཕན་བྱ་རྒྱུའི་འོས་འགན་ངོས་རང་གི་སྟེང་དུ་བབས་ཡོད་པ་རེད། ཕྱི་ལོ་1993ལོའི་ཟླ་7པའི་ཚེས་17གི་ཉིན། གཞིས་ཀྱི་བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བཤད་གྲྭ་རིན་པོ་ཆེ་ནས་ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་པེ་ཅིང་དུ་ངོ་ཐུག་ཐོག་ཁོ་བོར་སྙན་ཞུའི་ཤོག་དྲིལ་ཅིག་བསྐུར་འབྱོར་ནང་། ཡང་སྲིད་རྩད་གཅོད་ཀྱི་ཐོག་མཐུན་འགྱུར་རོགས་ཕན་ཡོང་བའི་རེ་སྐུལ་གནང་འདུག་པ་ལྟར། བཤད་གྲྭ་རིན་པོ་ཆེ་ནས་རྒྱ་ནག་གི་འགོ་ཁྲིད་ཚོས་མཁྱེན་རྟོགས་ཆ་ཚང་ཡོད་པ་གི་ཐོག་ནས་ཕྱག་ལས་གནང་གི་ཡོད་ཤག་བྱས་ཏེ། ཁོང་རྡ་རམ་ས་ལར་གྲོས་བསྡུར་ཆེད་མགྲོན་འབོད་བྱས་པ་ཡིན། ཁོང་རྡ་སར་ཕེབས་མ་ཐུབ་ཀྱང་། ཕྱི་ལོ་1994ལོའི་ལོ་མཇུག་ཏུ་བཤད་གྲྭ་རིན་པོ་ཆེ་གིས་གཟབ་ནན་ཆེན་པོས་འདེམས་སྒྲུག་གནང་བའི་དབུ་ཁྲིད་20ལྷག་གི་མིང་ཐོ་འབྱོར་བ་མ་ཟད། ཁོང་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ངོས་ནས་ནི་དགེ་འདུན་ཆོས་ཀྱི་ཉི་མ་ཞུ་བའི་ཁྱེའུ་དེ་ཡང་སྲིད་འཁྲུལ་བྲལ་ཡིན་ལུགས་སྙམ་པའི་སྙན་སེང་ཡང་བྱུང་། གནས་ཚུལ་འདི་དག་གཞི་རྩར་བཞག་སྟེ་ངོས་ནས་བརྟག་པ་སྔ་རྗེས་བགྱིས་པ་དང་འབྲེལ། ཆོས་སྐྱོང་ཁག་ལའང་ལུང་ཞུ་ཕུལ་བར། ཚང་མས་དོན་འབྲས་སུ་བཤད་གྲྭ་རིན་པོ་ཆེ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་དགོངས་ཚུལ་དང་རྩེ་མཐུན་བྱུང་བར་ངོས་རང་ཧ་ཅང་དགའ་པོ་བྱུང་། གནས་ཚུལ་འདི་སྤྱི་ལོ་1995ལོའི་ཟླ་བ་2པའི་ནང་བཤད་གྲྭ་རིན་པོ་ཆེར་གསང་རྒྱའི་ཐོག་ནས་ཕུལ་ཞིང་། དེ་དང་མཉམ་དུ་པཎ་ཆེན་སྐུ་ཕྲེང་11པ་ཁྱེའུ་ཆུང་ངུ་དེའི་ཞབས་བརྟན་གསོལ་འདེབས་ཤིག་གསར་དུ་བརྩམས་ཡོད་པ་དེ་ཡང་ཕུལ་བ་ཡིན། ངོས་ནས་བཤད་གྲྭ་རིན་པོ་ཆེས་པེ་ཅིང་གི་སྲིད་དོན་རྙོག་ཟིང་གི་ནང་ནས་དོན་འབྲས་སོན་པའི་ཐབས་ལམ་ཞིག་རྙེད་ཐུབ་པ་གི་རེ་བ་བྱས་པ་ཡིན། དེ་ཡང་སྤྱིར་བླ་མའི་ཡང་སྲིད་ཀྱི་གནས་ཚུལ་ནི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཆོས་ལུགས་ཀྱི་གནས་ཚུལ་ཞིག་ཡིན་པ་དང་། ངོས་འཛིན་བྱ་རྒྱུའི་དབུ་ཁྲིད་དེ་རྒྱ་ནག་གིས་བཟུང་བའི་ས་ཁོངས་སུ་ཡོད་པ་བཅས་ལ་བརྟེན། བཤད་གྲྭ་རིན་པོ་ཆེ་དང་། ཁོང་གི་ཚོགས་ཆུང་གིས་གདམ་ག་གནང་པ་དེར་རྒྱ་ནག་གི་འགོ་ཁྲིད་ཚོས་ཁས་ལེན་ཡོང་བའི་རེ་བ་བྱས་པ་ཡིན། རང་ཉིད་ནས་ཀྱང་སྐབས་དེར་བོད་སེ་ར་དགོན་པའི་དགེ་བཤེས་ཡེ་ཤེས་དབང་ཕྱུག་ལགས་སུ་ཡང་གསང་བའི་ཐོག་ནས་ཡི་གེ་ཞིག་བསྐུར་ཏེ། ཡང་སྲིད་རྩད་གཅོད་ཚོགས་ཆུང་གི་འཆར་འབུལ་དང་ངོས་ཀྱི་བརྟག་པ་གཉིས་རྩེ་མཐུན་གྱིས་ཡང་སྲིད་ངོས་འཛིན་གཏན་འཁེལ་བྱུང་བར་ཧ་ཅང་དགའ་པོ་བྱུང་ལུགས་བརྗོད་ཐོག་ངོས་ནས་བརྩམས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེའི་ཞབས་བརྟན་གསོལ་འདེབས་ཀྱི་ངོ་བཤུས་ཀྱང་བསྐུར་བ་ཡིན། ངོས་ནས་དགེ་བཤེས་ལགས་ལ་རེ་སྐུལ་ཞུ་བའི་དོན་ནི་གཅིག་ནི། ཁོང་གི་ཤུགས་རྐྱེན་བེད་སྤྱོད་གནང་སྟེ། རྒྱ་ནག་གཞུང་གི་འགོ་ཁྲིད་ཚོར་པཎ་ཆེན་ཆུང་སྲིད་རིན་པོ་ཆེའི་ཡབ་ཡུམ་དང་ངོས་དབར་དངོས་ཤུགས་ཀྱི་འབྲེལ་བ་གང་ཡང་མེད་པའི་ཚུལ་དེ་ཡིད་ཆེས་ངེས་རྙེད་ཡོང་བ་བཟོ་རྒྱུར་རོགས་ཕན་གནང་རོགས་ཞེས་དང་། གནས་སྐབས་རིང་ངོས་ཀྱིས་བརྟག་པ་བགྱིས་པའི་གྲུབ་དོན་དེ་གསང་རྒྱ་བྱས་ཏེ་འཇོག་རྒྱུ་ཡིན་ཞེས་ཀྱང་བརྗོད་པ་ཡིན། སྟབས་མི་ལེགས་པ་ཞིག་ལ་ཕྱི་ལོ་1995་ལོའི་ཟླ་3་པའི་ནང་རྒྱ་ནག་གཞུང་གིས་ཡང་སྲིད་ཁྲི་བྲལ་དེར་ཆོག་མཆན་མ་སྤྲད་པར། འོས་སྤྲུལ་གཞན་གསུམ་ནས་ལྔ་བར་གྱི་མཚན་ཐོ་གསེར་བུམ་དཀྲུགས་ཏེ་ངོས་འཛིན་བྱ་རྒྱུར་ཨུ་ཚུགས་རྒྱག་གི་ཡོད་སྟབས། ངོས་རང་བྱ་དཀའ་བྱེད་གཏད་དུ་གྱུར། ཁོང་ཚོས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ནོར་བ་ཞིག་ངོས་འཛིན་བྱེད་ཉེན་ཡོད་པས། ཇི་ལྟར་བྱས་ན་ལེགས་མིན་བརྟག་པ་ལན་མ་བྱས་འབྲས་སུ། པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་སྐོར་ངོས་ནས་མོ་ལུང་སོགས་བལྟས་ནས་བརྟག་དཔྱད་རིམ་པར་བགྱིས་ཏེ་གཏན་འཁེལ་བྱུང་བའི་གནས་ཚུལ་དེ་འཛམ་གླིང་གི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོར་གསལ་བསྒྲགས་བྱ་རྒྱུའི་ཐག་གཅོད་བྱས་པ་ཡིན། དེར་བརྟེན་རྒྱ་ནག་གཞུང་ལ་ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་ཉིན་གཅིག་གི་གོང་དུ་སྔོན་བརྡ་སྤྲད་པ་དང་སྦྲགས། ཕྱི་ལོ་1995་ལོའི་ཟླ་5་པའི་ཚེས་14་བོད་ཟླ་3་པའི་ཚེས་ཆེན་15་གི་ཉིན། ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་ངོས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པར་ངོས་འཛིན་བྱས་ཡོད་པའི་ཚུལ་དེ་གསལ་བསྒྲགས་བྱས་པ་ཡིན། གལ་ཆེའི་གསལ་བསྒྲགས་འདི་དུས་ཚོད་ངེས་ཅན་དེར་བྱས་དོན་ནི། ཉིན་དེ་དཔལ་དུས་ཀྱི་འཁོར་ལོ་ཞེས་པ་ནང་པ་སངས་རྒྱས་པའི་གསང་སྔགས་ཀྱི་ཆོས་ཚུལ་ཐུན་མོང་མ་ཡིན་པ་དེ་དང་འབྲེལ་བ་ཡོད་པའི་གནད་ཀྱིས་ཡིན་ཅིང་། དུས་འཁོར་གྱི་ཆོས་སྐོར་ནི་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་རིམ་བྱུང་དང་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཆགས་ཡོད། ངོས་ནས་གསལ་བསྒྲགས་དེའི་ངོ་བཤུས་ཤིག་ལྡི་ལིའི་རྒྱ་ནག་གཞུང་ཚབ་ལ་འཕྲོད་ངེས་དམ་དོན་བྱས་པ་མ་ཟད། གཞུང་ཚབ་བརྒྱུད་ནས་དེའི་ངོ་བཤུས་ཤིག་བོད་དུ་གཞིས་ཀྱི་བཀྲ་ཤིས་ལྷུན་པོའི་དགོན་པར་བཞུགས་པའི་བྱ་བྲལ་རིན་པོ་ཆེ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་ལ་ཡང་སྤྲོད་རོགས་ཞེས་དོན་ཏན་བྱས་པ་ཡིན། ཁོ་བོ་རང་ངོས་ནས་བརྗོད་ན་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གཏན་འཁེལ་ཞུ་བ་འདི། བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་དང་འགྲོ་སྟངས་ལ་བསྲེ་ལྷད་མེད་པར་སྲུང་བརྩི་བགྱི་བའི་གནད་དོན་གལ་ཆེན་ཞིག་ཆགས་ཡོད། ནམ་ཞིག་ངོས་རང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཚད་ལྡན་དེ་གདན་ས་བཀྲ་ཤིས་ལྷུན་པོ་རང་གི་གཞུང་འབྲེལ་ཡང་སྲིད་རྩད་གཅོད་ཚོགས་ཆུང་གིས་འདེམས་སྒྲུག་ཞུས་པའི་ཁྱེའུ་དེ་རང་ཡིན་པ་གི་ཡིད་ཆེས་དང་ངེས་པ་རྙེད་པ་བྱུང་རྗེས་སུ། འོས་སྤྲུལ་གཞན་ལ་རྒྱབ་གཉེར་བྱ་རྒྱུ་ནི་བློ་ཡུལ་དུ་ཤོང་ཐབས་མེད་པ་ཞིག་ཆགས་ཡོད། བློ་ཕམ་པ་ཞིག་ལ་གནད་དོན་འདིའི་ཐད་འཁོན་ལན་གྱི་ཚུལ་དུ་རྐྱེན་ངན་ཤིན་ཏུ་ཚབས་ཆེན་བཟོས་སོང་། དེ་ཡང་བྱ་བྲལ་རིན་པོ་ཆེ་ལོ་6་བཙོན་འཇུག་དང་བཀྲ་ཤིས་ལྷུན་པོའི་དགེ་འདུན་པ་30་ལྷག་འཛིན་བཟུང་བྱས་པས་མཚོན། དགོན་པ་དེ་ཉིད་ཚབས་ཆེའི་བསྙད་འདོགས་སུན་གཙེར་བྱ་ཡུལ་དུ་གྱུར། བྱ་བྲལ་རིན་པོ་ཆེ་བཙོན་གྲོལ་གཏོང་དགོས་པའི་དུས་སུ་སླེབས་ཟིན་ཡང་། དུས་དེང་སང་གི་བར་དུ་ཁོང་གང་དུ་བཞུགས་ཡོད་མེད་སྐོར་ཡིད་རྟོན་ཐུབ་པ་གི་གནས་ཚུལ་གང་ཡང་གོ་ཐོས་མ་བྱུང་། བྱ་བྲལ་རིན་པོ་ཆེ་མཆོག་ནས་པཎ་ཆེན་སྐུ་གོང་མར་ཞབས་འདེགས་ལྷག་བསམ་རྣམ་དག་ཞུས་པ་ཙམ་དུ་མ་ཟད། པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱང་བོད་བརྒྱུད་ནང་བསྟན་གྱི་ལམ་སྲོལ་གཞིར་བཟུང་ངོས་འཛིན་ཐུབ་ཐབས་སུ་སྐུ་ལས་ཆེན་པོ་བསྐྱོན་པ་རེད། དེ་ཙམ་མ་ཟད་ཁོང་གིས་འགོ་ཁྲིད་པའི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ལས་དོན་ལའང་པེ་ཅིང་གི་འགོ་ཁྲིད་ཚོས་བཀའ་འཁྲོལ་ཐོབ་ཐབས་གང་ཡོང་གནང་ཞིང་། དེའི་ཆེད་དུ་ཡང་སྲིད་རྩད་གཅོད་ཀྱི་བརྒྱུད་རིམ་ཆ་ཚང་པེ་ཅིང་གཞུང་གིས་མཁྱེན་རྟོགས་ཡོད་པ་བཟོས་ཡོད། དེར་བརྟེན་ཁོང་གིས་ལྷག་བསམ་རྣམ་དག་གནང་བའི་འབྲས་བུར་སྐུ་ངལ་ཆེན་པོ་དེ་ཙམ་མྱངས་དགོས་བྱུང་བ་མཐོང་དུས། ངོས་ཀྱི་ཡིད་ལ་སོས་མི་བདེ་བའི་བློ་ཕམ་ཆེན་པོ་བྱུང་། དགུང་ལོ་6་ལ་སོན་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དང་ཁོང་གི་ནང་མི་རྣམས་ཀྱང་འཛིན་བཟུང་བཀག་ཉར་བྱས་ཏེ། སྐབས་དེར་ཁོང་འཛམ་གླིང་གི་བཙོན་པ་ལོ་ན་ཆུང་ཤོས་སུ་གྱུར། དེ་ནས་བཟུང་སྟེ་དུས་དེང་སང་གི་བར་དུ་ཡང་ཁོང་གར་ཡོད་ཤེས་རྟོགས་མེད་ཅིང་། དེ་ནི་གཅིག་བྱས་ན་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ཀྱི་ནང་གསང་པ་ཉར་ཚགས་ཐུབ་པ་ཡག་ཤོས་དེ་ཡིན་སྲིད། ངོས་ལ་མཁྱེན་རྒྱ་ཡངས་པའི་མི་སྣ་ཞིག་ཐེབས་པའི་རྒྱ་རིགས་ཁ་ཤས་ཀྱིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་སྐམ་ས་ཆེན་པོའི་དམག་མིའི་རྟེན་གཞི་ཞིག་ཏུ་བཟང་བཙོན་གྱི་རྣམ་པར་ཉར་ཡོད་ཚུལ་བརྗོད་བྱུང་། རྒྱ་ནག་དབང་འཛིན་པས་ཕ་མ་གཉིས་ཀ་དམར་ཤོག་ཚོགས་མི་ཡིན་པའི་འོས་སྤྲུལ་གཞན་རྒྱལ་མཚན་ནོར་བུ་ཟེར་བ་ཞིག་འདེམས་སྒྲུག་བྱས་ཏེ། ཁོང་བཀྲ་ཤིས་ལྷུན་པོ་དགོན་པའི་པཎ་ཆེན་རིན་པོ་ཆེའི་ཁྲི་ལ་བཙན་ཤེད་ཀྱིས་བཀོད་པ་དང་ཆབས་ཅིག་བཀྲ་ཤིས་ལྷུན་པོའི་དགོན་པ་ཆགས་ཡུལ་གཞིས་ཀ་རྩེ་གྲོང་ཁྱེར་དུ་རྒྱ་དམག་འབོར་ཆེན་འགྲེམས་འཇོག་བྱས། གནས་ཚུལ་ཐབས་སྡུག་འདིའི་ནང་ཁྱེའུ་ཆུང་ངུ་གཉིས་ཚུད་པར་ངོས་རང་སེམས་པ་སྐྱོ་བོ་བྱུང་། ང་ཚོས་པཎ་ཆེན་རིན་པོ་ཆེ་ངོ་མ་གར་ཡོད་མི་ཤེས་པ་དང་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོས་བདམས་ཏེ་བཀྲ་ཤིས་ལྷུན་པོའི་ཁྲི་ལ་བསྐོས་པ་དེར་ནི། བོད་མི་ཚོ་ཙམ་དུ་མ་ཟད་རྒྱ་རིགས་ནང་པ་ཁག་ཅིག་གིས་ཀྱང་པཎ་ཆེན་རྫུན་མའམ་རྒྱ་མིའི་པཎ་ཆེན་ཞེས་འབོད་མུས་ཡིན་པ་ཤེས་རྟོགས་བྱུང་། པཎ་ཆེན་ངོ་མ་དགེ་འདུན་ཆོས་ཀྱི་ཉི་མ་ལ་ཆ་བཞག་ན། ཐ་ན་ཁོང་གི་སྐུ་པར་ཡང་བོད་ནང་སྒྲིག་གཤོམ་མི་ཆོག་པའི་དམ་དྲག་བྱས་ཡོད་པ་དུས་ད་ལྟའང་རང་འཇགས་སུ་གནས། ཕྱི་ལོ་1996་ལོའི་ཟླ་11་གི་ནང་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་རྒྱ་གར་དུ་ཉིན་གྲངས་བརྒྱད་ཀྱི་རིང་གཞུང་འབྲེལ་གྱི་ལྟ་སྐོར་དུ་ཡོང་སྐབས་ཁོང་མཇལ་འཕྲད་ཡོང་ཐབས་མེད་པ་བྱས་ཀྱང་། བོད་ནང་རྒྱ་ནག་གིས་དྲག་གནོན་སྲིད་བྱུས་སྤེལ་མུས་ཕྱིར་འཐེན་དགོས་པའི་འབོད་སྐུལ་གསལ་བསྒྲགས་སྤེལ་རྒྱུའི་གོ་སྐབས་བླངས་པ་ཡིན། ཕྱི་ལོ་1997་ལོའི་ཟླ་2་པའི་ཚེས་19་གི་ཉིན། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཏེང་ཞའོ་ཕིང་ཚེ་ལས་འདས། དེ་ཉིན་ངོས་ཀྱིས་སྤེལ་བའི་གསལ་བསྒྲགས་ཀྱི་ནང་། ཏེང་ཞའོ་ཕིང་གིས་མི་ཚེའི་རིང་བོད་དོན་གྱི་སྐོར་དོན་དམ་པ་གི་གྲོས་མོལ་མ་བྱུང་བར་བློ་ཕམ་བྱུང་བ་དང་། ད་ཆ་འབྲེལ་ལམ་བསྐྱར་མཐུད་ཀྱི་གོ་སྐབས་གསར་བ་ཡོང་པའི་རེ་བ་ཡོད་ཚུལ་བརྗོད་པ་ཡིན། སྐབས་དེར་ངོས་ནས་ཅང་ཙེ་མིན་ལ་ཕུལ་བའི་ཐུགས་གསོའི་ཡི་གེའི་ནང་། སྐུ་ཞབས་ཏེང་ཞའོ་ཕིང་གིས་མི་ཚེའི་རིང་བོད་དོན་གྱི་སྐོར་དོན་དམ་པ་གི་གྲོས་མོལ་བྱེད་མ་ཐུབ་པར་བློ་ཕམ་ཆེན་པོ་བྱུང་། འོན་ཀྱང་། ཏེང་ཞའོ་ཕིང་འདས་གྲོངས་སུ་ཕྱིན་པ་དེ་ཡིས་རྒྱ་ནག་དང་བོད་གཉིས་ཀ་ལ་གོ་སྐབས་གསར་བ་ཞིག་དང་། གདོང་ལེན་བྱེད་དགོས་པ་གི་གནད་དོན་གསར་བ་ཞིག་ཀྱང་བསྐྲུན་ཡོད་པར་ངོས་ནས་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། དེར་བརྟེན། སྐུ་ཉིད་ཀྱི་དབུ་ཁྲིད་འོག་རྒྱ་ནག་གཞུང་གིས་འགྲིག་མཐུན་གུ་ཡངས་ཀྱི་བསམ་བློ་བཅངས་ཏེ། བོད་ཀྱི་དཀའ་རྙོག་འདི་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས་པའི་དགེ་མཚན་ཤེས་རྟོགས་དང་རྣམ་དཔྱོད་ལྡན་པའི་རེ་བ་བྱེད་ཀྱི་ཡོད། ངོས་ལ་མཚོན་ན། ང་ཚོའི་དཀའ་རྙོག་དེ་ལྷག་བསམ་དང་གུ་ཡངས་ཀྱི་ཁོར་ཡུག་གི་ནང་གྲོས་མོལ་ཁོ་ནར་བརྟེན་ནས་ཐག་གཅོད་ཡོང་རྒྱུའི་ཡིད་ཆེས་བརྟན་པོ་ཡོད་ཅེས་གསལ་ཡོད། ཏེང་ཞའོ་ཕིང་གིས་ངོས་ཀྱི་གཅེན་པོར་བོད་རང་བཙན་མ་གཏོགས་གནད་དོན་གཞན་ཚང་མ་གྲོས་བསྡུར་གྱི་ལམ་ནས་ཐག་གཅོད་བྱེད་ཆོག་ཅེས་གླེང་སློང་ཐོག་མ་བྱུང་བ་ནས། ངོས་ཀྱི་སེམས་ཀྱི་ནང་ཏེང་ཞའོ་ཕིང་གིས་འགོ་ཁྲིད་གནང་རིང་ང་ཚོར་འགག་སྒྲོལ་རང་བཞིན་གྱི་གྲུབ་འབྲས་ཆེན་པོ་ཡོང་བའི་རེ་བ་བྱས་ཡོད་རུང་། བློ་ཕམ་པ་ཞིག་ལ་དེ་ལྟར་བྱུང་མེད། ཏེང་ཞའོ་ཕིང་གྲོངས་པ་དེ་ཡིས་ཆབ་སྲིད་ཀྱི་དུས་རབས་ཤིག་མཇུག་སྒྲིལ་བ་མཚོན་པ་རེད། ཁོང་ནི་རྒྱ་ནག་དབང་སྒྱུར་མཁན་གྱི་གསར་བརྗེའི་དམར་ཤོག་པ་རྒན་གྲས་མཐའ་མ་དེ་ཡིན་པ་མ་ཟད། ངོས་ནས་ཐུག་འཕྲད་ཀྱིས་ངོ་ཤེས་པའི་རྒྱ་ནག་གི་མཐོ་རིམ་འགོ་ཁྲིད་མཐའ་མ་དེ་ཡང་ཆགས་ཡོད། ཁོང་ནི་རྒྱ་ནག་ཕྱི་ཕྱོགས་སུ་སྒོ་འབྱེད་བྱེད་མཁན་ཡིན་པར་མ་ཟད། དཔལ་འབྱོར་ཡར་རྒྱས་མངོན་གསལ་བཏང་བའི་འབྲས་བུར་མི་མང་ས་ཡ་མང་པོ་དབུལ་ཕོངས་ཀྱི་གནས་ལས་གྲོལ་བ་དང་། ལྷག་པར་མདུན་མཆོང་ཆེན་པོའམ་མཆོང་སྐྱོད་ཆེན་པོ་ཟེར་བའི་མུ་གེ་དང་རིག་གནས་གསར་བརྗེའི་དཀའ་སྡུག་གིས་བཟོས་པའི་དབུལ་ཕོངས་ཀྱི་གནས་སྟངས་ལས་གྲོལ་ཐུབ་པ་བྱུང་བ་རེད། དེ་བཞིན་ཏེང་ཞའོ་ཕིང་གི་བཀོད་འདོམས་ཀྱི་འོག་རྒྱ་ནག་བཅིངས་འགྲོལ་དམག་དཔུང་གིས་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་གྱི་ཐོག་སོ་སོའི་མི་མང་ལ་མཚོན་ཆ་བེད་སྤྱོད་ཀྱིས་མི་ཤིན་ཏུ་མང་པོ་དམར་གསོད་ཀྱང་བཏང་བ་རེད། ཕྱི་ལོ་1997་ལོའི་ཟླ་བ་3་པའི་ནང་ངོས་རང་ཐའེ་ཝན་དུ་ཐོག་མར་བསྐྱོད་རྒྱུའི་གོ་སྐབས་བཟང་པོ་བྱུང་། ངོས་ལ་གཞུང་འབྲེལ་མགྲོན་འབོད་གནང་མཁན་ནི་ཐའེ་ཝན་གྱི་ནང་བསྟན་མཐུན་ཚོགས་དང་། གོ་མིན་ཏང་ཚོགས་པས་བཟུང་བའི་ཐའེ་ཝན་གྱི་གཞུང་གཉིས་རེད། ཐའེ་ཝན་གོ་མིན་ཏང་གི་ཚོགས་པ་དེ་ཐོག་མར་རྒྱ་ནག་སྐམ་ས་ཆེན་པོར་བཙུགས་ཤིང་། དེའི་འགོ་ཁྲིད་ཅང་ཅེ་ཧྲི་ཕྱི་ལོ་1949་ལོར་མའོ་ཙེ་ཏུང་གིས་འགོ་ཁྲིད་པའི་དམར་ཤོག་ཚོགས་པས་རྒྱ་ནག་སྐམ་ས་ཆེན་པོ་བཟུང་རྗེས་ཐའེ་ཝན་ལ་བྲོས་བྱོལ་དུ་འབྱོར་བ་རེད། ཐའེ་ཝན་གོ་མིན་ཏང་KMT་ཚོགས་པའི་ལངས་ཕྱོགས་ནི་ཐའེ་ཝན་དུ་ཡོད་པའི་གཞུང་དེ་དེ་སྔའི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་གཞུང་དེའི་རྒྱུན་སྐྱོང་བཞིན་ཡོད་མུས་སུ་ངོས་འཛིན་བྱེད་ཀྱི་ཡོད་ཅིང་། རྒྱ་ནག་སྐམ་ས་ཆེན་མོ་ནས་ཡུན་རིང་ལོགས་སུ་གནས་ཡོད་ཀྱང་། ངོས་ཐའེ་ཝན་དུ་ཐེངས་དང་པོར་བསྐྱོད་པའི་སྐབས་སུའང་རྒྱ་ནག་སྐམ་ས་ཆེན་མོ་ཡོངས་རྫོགས་དང་བོད་ཀྱི་ཐད་བདག་དབང་ཡོད་ལུགས་བརྗོད་དེ་གནས་མུས་རེད། དེ་ལྟ་ན་ཡང་ངོས་ལ་ཐའེ་ཝན་གྱི་སྲིད་འཛིན་ལའེ་ཏེང་ཧུའེ་ཡིས་གཞུང་འབྲེལ་མགྲོན་བསུ་གནང་བ་དེ་ཡིས་ཐའེ་ཝན་གྱི་ངོས་ནས་བོད་ཀྱི་གནས་བབ་ཐད་བཟུང་བའི་གཞུང་འབྲེལ་གྱི་ལངས་ཕྱོགས་དེ་གུ་ཡངས་སུ་འགྲོ་བཞིན་པ་མཚོན་གྱི་ཡོད། ངོས་རང་ཐའེ་ཝན་དུ་བསྐྱོད་པ་དེ་དང་ལྷག་པར་དུ་ཐའེ་ཝན་གྱི་སྲིད་འཛིན་དང་མཇལ་འཕྲད་བྱུང་བ་དེར་རྒྱ་ནག་གཞུང་མ་དགའ་བ་ཆེན་པོ་བྱུང་ཞིང་། རྒྱ་ནག་ཉམས་དམས་སུ་གཏོང་ཆེད་ངོས་ནས་ཐའེ་ཝན་དང་ངན་འབྲེལ་བྱས་ལུགས་ཀྱི་སྐྱོན་བརྗོད་བྱས་པ་ནི་བརྗོད་མི་དགོས། ཁོ་བོ་སྒེར་ལ་མཚོན་ན་ཐའེ་ཝན་དུ་ལྟ་སྐོར་དུ་ཕྱིན་པ་འདིའི་ཐད་ཆེས་དྲན་གསོ་འོས་པ་དང་རིན་ཐང་ཆེ་ཤོས་ཀྱི་ཆ་ཤས་གཅིག་ནི། རྒྱ་རིགས་ནང་པ་ཧ་ཅང་མང་པོས་ནང་བསྟན་ལ་དད་པ་རྣམ་པར་དག་པ་བྱེད་བཞིན་པ་དེ་དང་། དེ་ལ་སྲིད་གཞུང་གི་ཐེ་བྱུས་གང་ཡང་མེད་པར་ཆོས་དད་རང་དབང་ཡོད་པ་དངོས་མཐོང་བྱུང་བ་དེ་ཡིན། སྤྱི་ལོ་2001་ལོར་ཐའེ་ཝན་གྱི་སྲིད་འཛིན་ཁྲེན་ཧྲུའུ་པིན་གྱིས་གཞུང་འབྲེལ་མགྲོན་འབོད་གནང་པ་ལྟར་ངོས་ནས་ཐའེ་ཝན་དུ་ལྟ་སྐོར་ཐེངས་གཉིས་པ་བྱས། དུས་དེར་ལྕམ་སྐུ་ཚའེ་ཡི་ཝུན་ངོ་འཕྲད་བྱུང་ཞིང་ཁོང་ཕྱིས་སུ་ཐའེ་ཝན་གྱི་སྲིད་འཛིན་ཆགས་པ་རེད། སྐབས་དེ་དུས་ཐའེ་ཝན་ལ་བོད་ཀྱི་བདག་དབང་ཡོད་ཚུལ་བརྗོད་མཚམས་འཇོག་འགོ་བཙུགས་པའི་སྐབས་ཤིག་ཡིན་ཞིང་། དེའི་འབྲས་བུར་རྒྱ་གར་ནས་ཡོང་བའི་བོད་མི་ཚོར་རྒྱལ་ཁོངས་མེད་པའི་རྒྱ་གར་གྱི་ཕྱིར་སྐྱོད་ལག་དེབ་སེར་པོའི་ཐོག་ཐའེ་ཝན་གྱི་ཐོངས་མཆན་བི་ཟ་སྤྲད་པར་མ་ཟད། མཐའ་མ་བོད་སོག་ཨུ་ཡོན་ལྷན་ཁང་ཡང་སྒོ་བརྒྱབ་པ་རེད། ལས་ཁུངས་དེ་ནི་ཐོག་མར་བོད་དང་ནང་སོག་གི་སོག་རིགས་ལྟ་བུའི་རྒྱ་རིགས་མ་ཡིན་པའི་ལས་དོན་སྒྲུབ་ཆེད་བཙུགས་པ་ཞིག་རེད། མཐའ་མ་ཕྱི་ལོ་2009་ལོར་མགྲོན་འབོད་བྱུང་དོན་ལྟར་མཚོ་རླུང་དྲག་པོས་སྲོག་སྐྱོན་དང་གནོད་འཚེ་ཆེན་པོ་ཐེབས་པའི་ཐའེ་ཝན་ལྷོ་ཁུལ་དུ་ངོས་རང་ཆེད་སྐྱོད་ཀྱིས་བསྔོ་སྨོན་གསོལ་འདེབས་བྱས་པ་ཡིན། དུས་ནས་དུས་སུ་ངོས་ནས་བོད་མི་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་མུས་ལྟར། ཕྱི་ལོ་1997་ལོའི་ཟླ་9་པའི་ནང་རྒྱ་ནག་གཞུང་དང་འབྲེལ་མོལ་བྱེད་པའི་ལངས་ཕྱོགས་ལ་བསྐྱར་ཞིབ་ཀྱི་ཆེད། ཚོགས་འདུ་གལ་ཆེན་ཞིག་ཚོགས། དེ་ཡང་ངོས་ནས་ཡང་ཡང་བརྗོད་མུས་ལྟར། བོད་མིའི་མདུན་ལམ་གྱི་མཐའ་མའི་ཐག་གཅོད་དེ་ཏཱ་ལའི་བླ་མའམ་ཡང་ན་རྒྱ་ནག་དམར་པོའི་གཞུང་གིས་བྱ་རྒྱུ་མ་ཡིན་པར། བོད་མི་མང་རང་ནས་བྱེད་དགོས་པ་ཡིན། ཚོགས་འདུ་འདིའི་མཇུག་བསྡོམས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁོ་བོའི་དབུ་མའི་ལམ་གྱི་སྲིད་བྱུས་ཞེས་བརྗོད་མུས་དེར་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་། སྲིད་བྱུས་དེའི་དོན་གནད་གཙོ་བོ་ཁག་ནི་གཤམ་གསལ། བཙན་བྱོལ་བོད་གཞུང་ནས་བོད་རང་བཙན་གྱི་རྩོད་ལེན་མི་བྱེད་པར་ཆོལ་གསུམ་བོད་རིགས་ཡོངས་རྫོགས་ཆབ་སྲིད་ཀྱི་གོང་བུ་ཞིག་ཏུ་བསྐྲུན་དགོས་པ་དང་། དེ་འདྲའི་གོང་བུ་དེར་མིང་དོན་མཚུངས་པའི་མི་རིགས་ས་གནས་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་དགོས་པ། རང་སྲིད་རང་སྐྱོང་དེ་ཡང་དམངས་གཙོའི་ལམ་སྲོལ་ལ་བརྟེན་ནས་མི་མང་གིས་འོས་འདེམས་བྱས་པའི་གྲོས་ཚོགས་དང་འོས་འདེམས་བྱས་པའི་གཞུང་གིས་འཛིན་སྐྱོང་བྱེད་དགོས་པ། གོང་གསལ་གནས་བབ་རྣམས་རྒྱ་གཞུང་ནས་ཁས་ལེན་བྱུང་འཕྲལ་བོད་རྒྱ་ནག་ནས་ཁ་བྲལ་མི་དགོས་པར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་གནས་རྒྱུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུས་གཞུང་ནས་བོད་ཀྱི་སྲིད་དོན་གྱི་ཕྱི་འབྲེལ་དང་རྒྱལ་སྲུང་གི་འགན་འཁུར་ལས། བོད་ཀྱི་ཆོས་དང་རིག་གཞུང་། ཤེས་ཡོན། དཔལ་འབྱོར། འཕྲོད་བསྟེན། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་སོགས་དང་འབྲེལ་བའི་ལས་དོན་ཡོངས་རྫོགས་བོད་མི་རང་གིས་འཛིན་སྐྱོང་བྱེད་དགོས་པ། བོད་རྒྱའི་དཀའ་རྙོག་སེལ་ཆེད་གོང་ས་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་ལྷག་བསམ་རྣམ་དག་གིས་གྲོས་མོལ་དང་འདུམ་འགྲིག་གི་ཐུགས་འགན་རྐང་བཞེས་གནང་རྒྱུ་ཞེས་གསལ་ཡོད། དེ་ལ་རྒྱ་ཕྱོགས་ནས་ལན་འདེབས་ལྟ་བུར་ཕྱི་ལོ་1998ལོའི་ཟླ་བ་2པའི་ནང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཚན་པས། བོད་རང་སྐྱོང་ལྗོངས་ཀྱི་མིའི་ཐོབ་ཐང་བྱ་བའི་འཕེལ་ཚད་གསར་བ་ཞེས་པའི་རྒྱབ་ཤ་དཀར་པོའི་ཡིག་ཆ་བཏོན་པའི་ནང་དྲག་རྩུབ་ཀྱི་ཐབས་ཤེས་ཡོངས་ཁྱབ་ཏུ་སྤེལ་རྒྱུའི་རྣམ་པ་མངོན་ཡོད། ཡིག་ཆ་དེའི་ནང་མཐའ་སྡོམ་བྱས་དོན། ཕྱི་ཡུལ་དུ་འཁྱར་བའི་ཏཱ་ལའི་ཡིས་བོད་ལྗོངས་གསར་བའི་དར་རྒྱས་དང་ཡར་ཐོན་བྱུང་ཚུལ་ལ་དམའ་འབེབས་དང་ཚིག་མཚོན་འདེབས་གང་ཐུབ་བྱས་ཞེས་དང་། དེ་ནས་མུ་མཐུད། ཏཱ་ལའི་ཡིས་རྫུན་གཏམ་བསྒྲིགས་ཏེ་འདུལ་ཁྲིམས་འདི་རྩིས་མེད་བཏང་ཞིང་དེ་དང་རྒྱབ་འགལ་བྱས་པ་དེའི་ཐོག་འཛམ་གླིང་ཐོག་གི་སྐྱེ་བོ་རྣམས་ལ་ཆོས་ལུགས་ཀྱི་དར་ཆ་བསྒྲེངས་ནས་མེས་རྒྱལ་ཁ་བྲལ་བའི་བྱ་སྤྱོད་དོན་དུ་གཉེར་བའི་ཁོའི་གདོང་རིས་ངོ་མ་དེ་ཁོ་ན་ཕྱིར་མངོན་པ་རེད་ཅེས་བཀོད་འདུག། སྐབས་དེ་དང་དུས་མཚུངས་སུ་ངོས་ནས་རྒྱ་ནག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡེ་ཁོངས་སུ་འཛུལ་ཞུགས་ཆོག་རྒྱུར་རྒྱབ་སྐྱོར་སྐུལ་ལྕག་བྱས་པ་ཡིན། སྐབས་དེ་དང་དུས་མཚུངས་སུ་ངོས་ནས་རྒྱ་ནག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡེ་ཁོངས་སུ་འཛུལ་ཞུགས་ཆོག་རྒྱུར་རྒྱབ་སྐྱོར་སྐུལ་ལྕག་བྱས་པ་ཡིན། རྒྱ་ནག་རྒྱལ་ཁབ་སྒོ་འབྱེད་བྱ་རྒྱུ་ནི་རྒྱ་ནག་མི་མང་གི་ཕུགས་ཀྱི་ཁེ་ཕན་དང་མཐུན་པར་ངོས་ནས་སྐབས་དེར་ཡིད་ཆེས་ཡོད་པ་བཞིན་ད་ལྟའང་དེ་ག་རང་ཡིན། དེར་བརྟེན་སྐབས་དེར་ཨ་རིའི་ངོས་ནས་རྒྱ་ནག་ལ་ཚོང་དོན་གནས་བབ་མཐོ་ཤོས། MFN་ཞེས་པ་སྤྲོད་འོས་མིན་གྱི་སྐོར་གྲོས་བསྡུར་རྩོད་བཤད་བྱེད་སྐབས་ངོས་ནས་གནས་བབ་དེ་སྤྲོད་འོས་པར་རྒྱབ་སྐྱོར་བྱས་པ་ཙམ་དུ་མ་ཟད། དངོས་སུའང་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཚོགས་གཙོ་ལ། རྒྱ་ནག་ལ་ཚོང་དོན་གནས་བབ་དེ་གནང་རྒྱུར་རྒྱབ་སྐྱོར་སྐུལ་ལྕག་གི་ཡི་གེ་ཡང་ཕུལ་བ་ཡིན། པེ་ཅིང་གཞུང་གི་འགོ་ཁྲིད་དང་ང་ཚོའི་དབར་གྱི་འབྲེལ་ལམ་ལ་མཚོན་ན། ཕྱི་ལོ་1989ལོའི་རྗེས་ལོ་མང་རིང་དོན་ཕན་ལྡན་པ་གང་ཡང་བྱུང་མེད། དེ་ལྟ་ནའང་ངོས་ཀྱི་སྐུ་ཚབ་རྒྱ་རི་བློ་གྲོས་དང་སྐལ་བཟང་རྒྱལ་མཚན་གཉིས་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་གྱི་སྐུ་ཚབ་དང་མཉམ་དུ་སྐབས་དེར་གསང་བའི་སྒོ་ནས་ཧོང་ཀོང་དང་ཐའི་ལེན་གྱི་གྲོང་ཁྱེར་ཅང་མིན་ལ་ཐུག་འཕྲད་ཐེངས་ཁ་ཤས་བྱུང་ཡོད། དེ་བཞིན་ཕྱི་ལོ་1997ལོའི་ཟླ་བ་9པའི་ཚེས་28ཉིན། ཨ་མེ་རི་ཀའི་གྲོས་ཚོགས་གོང་མའི་ཚོགས་མི་ལྕམ་སྐུ་ཌེ་ནལ་ཧྥན་སི་ཊེན་དང་ཁོང་གི་སྐུ་ཟླ་ཨ་རིའི་ཚོང་པ་རི་ཆར་ཌི་བྷ་ལུམ་གཉིས་པེ་ཅིང་དུ་རྒྱ་ནག་གི་སྲིད་འཛིན་མཇལ་འཕྲད་སྐབས་ངོས་ནས་ཅང་ཙེ་མིན་ལ་ཕུལ་བའི་ཡི་གེ་ལག་སྤྲོད་ཐུབ་པ་བྱུང་། འདི་ནི་ཨ་རིའི་སྲིད་འཛིན་བིལ་ཁི་ལིན་ཏོན་དང་ཅང་ཙེ་མིན་གཉིས་པེ་ཅིང་དུ་མཇལ་འཛོམས་མ་གནང་བའི་ཟླ་བ་ཁ་ཤས་ཀྱི་གོང་ལ་རེད། པེ་ཅིང་གི་གསར་འགོད་ཚོགས་འདུའི་ཐོག་ཨ་རིའི་སྲིད་འཛིན་བིལ་ཁི་ལིན་ཏོན་གྱིས་བོད་ཀྱི་གནད་དོན་སྐོར་གྲོས་བསྡུར་གནང་པ་གསལ་སྟོན་གནང་པ་དང་སྦྲགས། བོད་རྒྱའི་འབྲེལ་མོལ་བསྐྱར་གསོ་དགོས་པའི་སྐུལ་ལྕག་གནང་པར་ཅང་ཙེ་མིན་གྱིས་ལན་འདེབས་བྱས་དོན། དོན་དངོས་སུ་ཏཱ་ལའི་བླ་མས་བོད་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་དང་། ཐའེ་ཝན་ཡང་རྒྱ་ནག་གི་ཞིང་ཆེན་ཞིག་ཏུ་ཡོངས་གྲགས་ཀྱི་ཁས་ལེན་གསལ་བསྒྲགས་གནང་ཐུབ་པ་ཡིན་ན། འབྲེལ་མོལ་དང་གྲོས་མོལ་གྱི་སྒོ་མོ་ཕྱེ་ཤེས་པ་ཡིན། དོན་དམ་དུ་ང་ཚོས་ཏཱ་ལའི་བླ་མ་དང་བརྒྱུད་ལམ་ཁ་ཤས་ཀྱི་ཐོག་ནས་འབྲེལ་བ་བྱེད་མུས་ཡིན་པས། གནད་དོན་འདིའི་ཐད་ལ་ཏཱ་ལའི་བླ་མས་བཟང་ཕྱོགས་ཀྱི་བརྡ་ལན་ཞིག་གནང་རྒྱུའི་རེ་བ་ཡོད། ཅེས་གསུངས། འདི་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གིས་ཡོངས་གྲགས་ཐོག་བོད་ཀྱི་གནད་དོན་གླེང་བ་དང་། འབྲེལ་མོལ་ཡོང་སྲིད་པའི་བརྡ་སྟོན་བྱས་པ་ཐོག་མ་དེ་ཆགས་ཡོད། ཅང་ཙེ་མིན་གྱིས་བཏོན་པའི་ཆ་རྐྱེན་དང་པོའི་ཐད་ལ་ནི་ངོས་ནས་ཕྱི་ལོ་1988ལོར་སི་ཏྲ་སི་སྦག་གི་ཡུ་རོབ་གྲོས་ཚོགས་སུ་གཏམ་བཤད་བྱས་པ་ནས་བཟུང་རང་བཙན་རྩོད་རྒྱུ་མིན་པ་ཡོངས་གྲགས་ཐོག་གསལ་བརྗོད་བྱས་ཟིན་པ་ཁོང་གིས་མཁྱེན་གསལ་ལྟར་རེད། ཆ་རྐྱེན་གཉིས་པའི་ཐད་དྲང་པོ་བརྗོད་ན་ཐའེ་ཝན་ནི་བོད་དང་བོད་ཀྱི་གནད་དོན་ལ་འབྲེལ་བ་རྩ་བ་ནས་མེད། ཅང་ཙེ་མིན་གྱིས་ངོས་ཀྱི་སྐུ་ཚབ་ལ་འབྲེལ་གཏུག་གནང་པ་དེ་ལྷག་བསམ་ཟོལ་མེད་ཡིན་སྲིད་ཀྱང་རྒྱ་ནག་ཆབ་སྲིད་ཅུས་ཀྱི་ནང་ཁོངས་ལ་རྒྱབ་སྐྱོར་ཆེ་ཆུང་ཅི་ཙམ་ཐོབ་ཀྱི་ཡོད་མེད་གསལ་པོ་མེད། དོན་ཆེན་སྣ་མང་གི་ལོ་རབས་90བ་མཇུག་སྒྲིལ་བ་དང་མཉམ་དུ་དགའ་སྣང་སྐྱེ་བའི་ཡ་མཚན་གྱི་གནས་ཚུལ་ཞིག་བྱུང་བ་ནི། དགུང་ལོ་14ར་ཕེབས་པའི་ཀརྨ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་རྒྱལ་བ་ཀརྨ་པ་མཆོག་ཕྱི་ལོ་2000ལོའི་ཟླ་དང་པོའི་ཚེས་5ཉིན་གློ་བུར་བོད་ནས་རྒྱ་གར་རྡ་རམ་ས་ལར་བཙན་བྱོལ་དུ་ཕེབས་འབྱོར་བྱུང་། ཁོང་གི་སྐུ་ཐོག་གོང་མ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་དང་ངོས་ཞལ་འདྲིས་ཟབ་མོ་ཡོད། སྐུ་གོང་མ་ཁོང་ནི་ཕྱི་ལོ་1959ལོར་བཙན་བྱོལ་དུ་ཕེབས་པའི་ཆོས་ལུགས་ཀྱི་དབུ་ཁྲིད་ཚོའི་ནང་ནས་གནད་ཆེའི་བླ་ཆེན་ཞིག་ཡིན། དེར་བརྟེན་ངོས་རང་རྒྱལ་བ་ཀརྨ་པའི་ཡང་སྲིད་གསར་བ་ཨོ་རྒྱན་འཕྲིན་ལས་རྡོ་རྗེར་བསུ་བ་ཞུ་རྒྱུར་ཧ་ཅང་དགའ་པོ་བྱུང་ལ། ཁོང་དང་ཁོང་གི་སྐུ་འཁོར་རྣམས་དང་ལྷག་པར་ཁོང་གི་བསླབ་པ་སློབ་གཉེར་གྱི་ཐད་ཕན་གྲོགས་གང་ཐུབ་ཞུས་པ་ཡིན།